མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ནང་ན་ཆི་རེད། ངས་ཁ་སང་ཁ་ཉིན་དུ་ཁོང་རྣམ་པ་བཙོག་པ་ཟིག་བརྩིས་ཡོད་དོ། དེ་བས་ཁྱེད་རྣམ་པ་གསལ་བོ་ཟིག་རེད། ཆི་བརྩིས་ཡོད་ཟེར་ནས་ན་དུ་མི་གཅིག་གི་དགེ་འདུན་པའི་ནང་ན་དུ་ད་རེས་དུ་འདི་མོ་བཙོང་གི་ཆོག་ཟེར་ཨ་ནི་ཡང་དུ་བཤད་ཡོད་ད། ཡིན་ན་དེ་འདྲ་དུ་ད་རུང་ཡིན་ན་མིན་ན་འདི་མོ་ཏག་ཏག་ཁྱེད་རེད། དེ་བས་ཁྱོད་བཙོང་གི་འདུག་རྒྱུ་དུ་ཁྱེད་ཤིག་གི་འདིའི་རྒྱབ་ན་ཅིག་ཟ་འོ་ནི་མ་རེད། དུ་ཡ་དུ་བརྩིས་བཞག་ན་ཙག་ཅག་ཅིག་གི་བཙོག་པ་ཟིག་རེད། དུ་ཟེར་མི་ཉན་རྒྱུ་ཟིག་རེད། ད་དུ་ཟིག་མ་བརྩིས་དེ་ངོ་བ་དུ་རེད། ཆི་རེད་ཟེར་ན་དགེ་འདུན་པ་དེ་འདྲ་དུ་འདི་མ་ཉོ་ད་མ་ཉོ་མ་བཙོང་ད་མ་བཙོང་ཟེར་ཁྱེར་འོང་ད་རེ་ཉིན་དེབ་བཞག་གི་ཡོད་ན། ཁྱེད་ཤིག་གི་སྒོར་སྒོར་ཚ་ཚ་ག་དུ་འདི་ཚོང་ཁྱེར་འོང་ནི་ན་འདི་ཁྱེད་ཤིག་གི་སྒེར་ར་ཅི་འབྲེལ་བ་འདྲ་ཡོང་ནི་མ་རེད། དུ་རེད། དུ་དུ་བརྩིས་ན་ངས་མི་ཉན་གི། ད་དེ་རང་ཟེར་གཏོང་དགོས། དཔེ་བཞག་ནས་ཡིན་ན་དུ་ངས་འདི་མོ་ཟིག་གི་དུ་ཤོག་སྒོར་ལྔ་དྲུག་ཟིག་བཙོང་ནས་གསེར་རྟ་བཙོང་བ་སོང་ཁྱེར་རེ་དུ་བཙོང་བཞག་ན། འདི་བརྒྱ་ཆ་ཆི་མོ་ཟིག་བཙོང་ན་དེའི་ཐག་ནས་ང་ཅིག་དུ་ཟ་རྒྱུ་ཡོད་ནི་རེད། དུ་ངས་ཤིག་གི་གོ་གི་རེད། དེ་མོ་འདྲ་ཁྱེད་ཅག་གི་ཡེ་གོ་ནི་མིན་ན་དུ་ངས་བལྟས་ན་99%་དུ་ཡོད་ནི་དུ་ཡིན་རྒྱུ་མ་རེད་བསམ་གི། ད་ནི་ད་ཡིན་ན་འདི་བདེ་གི་མི་ཁོག་ཅི་ཆི་རེད། དུ་ཨ་ནི་ཡང་འདི་ཟེར་ཨ་ནི་ཡང་འདི་ཟེར་ད་རུང་བདེ་གི་མི་ཁོག་ཅི་དུ་འདི་ཤིག་གི་སྐོར་དུ། ཁྱེད་ཅག་ག་དུ་བཙོང་དགོས་དོན་ཡོད་ནི་མ་རེད། དུ་ལ་རུང་གར་གི་དུ་ང་ཅག་གི་སྒོར་མོ་གསོག་དགོས་ནི་རེད། ད་ཡིན་ན་དགེ་འདུན་པའི་དུ་བདེ་ཐང་ཧ་ར་དུ་མེད་ཀྱི་ཁྱེར་མོ་དེ་འདྲའི་སྒོར་མོ་སོ་སོ་གི་ཆི་རེད་ཀྱི་ཡོད་ནི་རེད། དུ་ཁྱེད་ཅག་གི་དུ་འདང་རྒྱག་ཡག་ཅིག་དུ་འདི། མ་ཐི་ཏི་བར་སྒེར་གི་ཁྱེད་ཅག་གི་འདི་འདིར་བཙོང་གི་ཡོད་ནི་ཡིན་ན་འདྲ་རེད། བན་དེ་ཆེ་གི་བཙོང་གི་ཡོད་ནི་ཡིན་ན་འདྲ། ཉི་མ་དེ་རིང་ཧན་ཆུན་གི་འདི་བཙོང་དུས་དེ་མི་ཞིག་གི་ཏི་ད་ཧན་ཆུན་ནི་འདི་རིགས་བཤད་དུས་ཅི་ག་མ་བ་ཆད་པ་བཤད་ཀྱི་རེད། ཆད་པ་ཆི་བཤད་ཀྱི་འཛིན་ན་ཏི་སྒེར་གི་ཐོག་ཏི་ཧ་ར་ཏི་གླེ་ཡི་བཞག་འོང་ནི་ཟིག་དེ་ན་ཁིར་གེ་སྒེར་གི་ཚོང་ཁང་ལ་ཏི་དེ་ནི་གཞན་གི་ཆད་པ་བཅད་མི་སྒོར་མོ་གི་ཆད་པ་བཅད་ཀྱི། ད་ཁྱེད་ཅག་གི་ན་ཤག་ཤག་དེ་ཡིན་རྒྱུ་རེད། ཏི་དེ་ཡིན་ན་ནི་སྒོར་མོ་གི་ཆད་པ་བཅད་ཀྱི་ནི་རེད། སྒེར་གི་མི་ཞིག་གི་སྒེར་གི་བན་དེ་ཞིག་གི་སྒེར་གི་ཚོང་ཁང་ཡིན་ན་ད་ཚོང་ཁང་ལ་ཅང་དུ་གང་ལྟར་རང་གི་ཅང་སྒོར་མོ་བཅད་ཀྱི་ཡོད་མ་རེད། སྒེར་གི་ཚོང་ཁང་ཡིན་ན་ད་ནི་རེད། ད་མྱི་སྒེར་སུས་བཙོང་གོ་ན་དེ་ཆད་པ་བཅད་ཀྱི་ཡིན་དུ་རེད། ད་དུ་སྒེར་གི་ལེན་མཁན་པ་གི་ནང་བཞག་ཆད་པ་དུ་བཅད་ན་དུ་དཀའ་བ་འཛིན་ན་དཀའ་གི། ད་དཀའ་ན་དེ་ཅི་ག་ལེན་གྱི་མེད་དུ་དེ་ཚོ་གི་ནི་དུ་ནམ་གི་ནམ་ཡིན་ན་དུ་རྫས་ཡི་དེ་མི་ཟིག་མ་གཏོགས་ཅག་བཀོད་པ་མ་གི་ནི་དུ་དེ་ན་མི་ཞིག་གི་སྒོར་སྒོར་ད་ཁྱོད་དཔེར་ན་ཚོང་ཁང་ནང་འདི་ག་ཞིག་ད་འདི་ད་ཡང་མི་ཞིག་གི་ཁྱོད་ཆད་པ་བཅད་ན་མི་ཉན་གི་ཟེར་འདྲི་ད་དུ་དེང་གི་དུ་རྒྱུ་མཚན་ཧ་གོ་གི། ད་ནི་མ་བཅད་ན་ཁྱི་ཞིག་གི་འདི་ཞིག་ག་བཙོང་གི་ཁ་མི་ཉན་གི། ད་ཇོ་མོ་ཆེ་གི་ངོ་མ་བཤད་ན་ཁོང་ཅིག་གི་བཙོང་ན་ཁ་ཞིག་གི་མ་ཉོས་ན་ཚོར་མ་བཞུགས་ན་ཆོག་རེད་བསམ་གྱི་ཟིག་རེད། ད་ནི་ཇོ་མོ་འདི་ཞིག་གི་ཡིན་ན་མིན་ན་འདི་ཏག་ཏག་ཏུ་ཉོས་ཡི་བཟའ་སྟོན་གྱི་དོན་འཛམ་བུ་གླིང་ལ་སྐད་གྲགས་པོ་འདྲ་འདི་ཞིག་ག་བྲོ་བ་སྐྱིད་སྐྱིད་ཞིམ་པོ་ཡིན་ཡོད་ནི་རེད། བྲོ་བ་ཞིམ་པོ་ཡོད་ནི་རེད་ཟེར། ཁིར་གི་དཔེ་དེ་འདྲ་དང་དཀར་སྙིགས་ཀྱི་ཟ་མ་འདྲ་འདྲ་ཟེར་དཔེ་གི་ལོག་ལྟ་བ་རེད། བྲོ་བ་ཞིམ་པོ་ཡིན་ནི། དཔེར་ན་དཀར་སྙིགས་ཀྱི་ཟ་མ་དེ་དེང་སང་མྱི་སྡུག་པོ་ཆ་ག་དཔེ་འཇོག་གི་ཡོད་གི་བ་རེད། དཀར་སྙིགས་ཀྱི་ཟ་མ་དེ་མྱི་དཀར་སྙིགས་ཀྱི་ཟ་མ་ཟེར་ནས་བརྫིས་ཏེ་མྱི་ཆ་ག་དེ་མྱིང་བཏགས་པ་རེད། ཆི་རེད་བརྫིས་ཏེ་དེ། ཁ་གི་སྐྱག་སྐྱག་གི་ཡག་ཧ་ཐ་བཤད་ཤེས་ནི་དང་མར་སྐྱག་ཡོང་སྐྱག་གི་དང་ཆི་ཟིག་ཡིན་ན་འབེན་མོ་ད་ནི་དང་དེ་མོ་ལས་ཤེས་ནི་དོན་གི་སྐྱག་སྐྱག་གི་གནོད་པ་སྐྱེལ་སྐྱེལ་ད་ནི་བཙོག་པ་ཏག་ཏག་ལས་ལས་གི་ཡོད་ནི་མྱི་དེ་མྱིང་དེང་སང་དཀར་སྙིགས་གི་ཟ་མ་ཟེར་གི། དེ་དུ་གི་དང་ཁ་སུ་དེ་དུ་སྐྱག་སྐྱག་གི་དང་གི་ཚ་དགོ་ན་ཚ་མངར་དགོ་ན་མངར་འགྱེལ་དགོ་ན་འགྱེལ་སྐྱག་སྐྱག་གི་ཞིམ་པོ་ཟིག་ལས་ཡོད་དུ་གི་ཇོ་མོ་ཚང་གི་ད་ནི་དང་ཡིན་ན་མིན་ན་དང་གི་བཟོ་ཡི་ཁ་མི་ཁ་མི་ཁོག་སྐྱག་པོ་དང་རེད་ནི་མི་བཙོག་པ་ཟིག་ན་ད་ད་ཟ་ཟ་རྒྱུ་མ་རེད་རེད། དེ་གི་ད་དེའི་རྒྱུ་མཚན་གི་ནི་དེ་གི་ཉོས་ཡོད་རྒྱུ་རེད། ཉོས་ཁྱེར་འོང་ཁ་སང་དེ་གི་ད་ཇོ་མོ་ཚང་གི་དེ་གི་ནད་པ་ཆི་མོ་ཟིག་ཡག་གི་རྫས་ཁྱེར་འོང་ད་ནི་དེ་གི་ཆི་དེ་ཁྱེར་འོང་དེ་དེ་ནི་ད་ཁ་སང་གྲངས་ཀ་དེ་གི་ཁྱེར་འོང་ད་སྐྱག་ཡོང་སྐྱག་གི་མོ་ཟ་གི་ཧོ་ཁ་ནད་པ། ད་ཡིན་མཁན་པོ་ཚུལ་ཁྲིམས་གི་དེ་གི་སོང་རྒྱུ་དེ་རེད། དེ་གི་ཡ་དེ་གསེར་རྟ་རྫོང་གི་འདུག་ཅེས་སོང་རེད་ཟེར་གི་རྩ་བ་ནས་མ་རོ། དེ་གི་དེ་ཕྱིན་ཅི་ལོག་ལོག་ནོ་ཅིག་གི་དེ་མོ་རྫས་རྫས་ནས་འགྱུར་དེ་ཅང་པོ་དེ་རེད། དེ་ཞིག་གི་རྒྱབ་དེ་ན་དེ་མོ་མང་ནི་རེད། དེ་ནི་ཞིག་གི་ཧ་ཅང་གསལ་བོ་ཧ་གོ་ནི་རེད། དེ་གཅིག་གི་དུར་རྫས་རྫས་བ་གྱུར་རེད། དཀར་སྙིགས་གི་ཟ་མ་དེ་གི་རེད་མ་ཟེར། འདུག་ཅེས་སོང་རེད། ཁ་སང་ཁ་སང་འདུག་ཅེས་སོང་རེད་ཟེར་ད་དེ་གི་རྫས་བ་གྱུར་རེད། དེ་ཟེར་གླ་གི་སྒོར་མོ་ཟིག་བྱིན་ཡོད་གྱུར་རེད། ཚང་མ་སྒོར་མོ་ཏག་ཏག་གི་ནང་ན་འགྱོ་འོང་ནི་རེད། འདུག་སོང་ཆེ་སོང་ན་ཡིན་མིན་ང་ཅག་གི་ཧ་གོ་ནི་རེད། དེ་འདུག་ཆེ་སོང་ན་གཟུགས་པོ་ལ་གནོད་ནི་རེད་ཟེར་ན་གནོད་ནི་རེད། དེ་གནོད་ནི་རེད། ད་ཧོ་ཁ་གནོད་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 ན་ཡི་ཁྱེར་འོང་དེ་ཡིན་གྱི་ཙི་ཡིན་ནི་མ་རེད་རེད། དེ་ཤ་ག་འདི་ཤ་ག་བཟོས་ད་དེ་ཙི་རེད། དེ་དེ་ཡིན་ནི་ཡིན་ན་དེ་གི་ད་འདི་ཤ་གི་སྐོར་ལ་དེ་ཡོངས་སུ་རྫོགས་པའོ། དེ་འདི་ཤ་གི་ནང་དུ་ན་དཀར་སྙིགས་གི་ཟ་མ་ཟིག་མིན་ཟིག་གཅིག་ཁེ་འདི་ཟིག་དུ་མ་གི་རེད། དེ་དེ་ཡིན་ན་འདི་ཤ་ག་དེ་ཁྱེར་འོང་ས་འོ་དེ་འདི་ཤ་ག་དེ་སང་ན་ང་ཅག་གི་ད་ཚོགས་འདུ་ཆུང་ཆུང་ཚོགས་གི་ཁྱེར་འོང་རེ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 ་སྒེར་གི་གསར་བརྗེ་གི་ཁྱེར་འོང་དྲི་གི་ཡིན། འདི་ཁྱོད་བཙོང་དགོས་ཀྱི་གི་རྒྱུ་མཚན་ཆི་ཟིག་རེད། འདི་ཁྱོད་སུས་བཙོང་ཟེར་གི་ར། ཁོས་མ་གོ་ཟེར་ན་མ་གོ་ཟེར་གྱི་རྩ་བ་ནས་མེད། ང་ཅག་གི་ཆི་འདྲ་ཟིག་ཏུ་ཙི་མ་བཤད་ན་ནོག་བཞིན་ཨ་རེད། ད་ལོ་གསར་གི་སྐད་ཞིག་ཐོན་ཡོང་ནི་ཟིག་མེད། ད་ལ་རོ་ག་ར་ཡོད་སྐྱོ་མ་ད་ཡོད་ན་ད་ས་ས་ཞིག་གི་ཐོན་མ་ཐག་ཏུ་དཔལ་འབྱོར་གི་ཚོགས་ཁང་ནང་འཇོག་དོན་འགྱོ་མ་རེད། ཡིན་ན་ད་དེ་མིན་ནི་བཙོང་སྟེ་རྒྱུན་དུ་བཞག་དགོས་ཀྱི་དེ་རེད། ད་འདི་བཙོང་དགོས་དོན་གི་རྩ་བ་ཆི་ཟིག་རེད་ད་རེད། དེ་ལྟ་ཡིན་ན་ཁྱེད་ཅག་གི་ཁྱིམ་པ་ཆ་ག་འདྲ་ཟིག་དེ་ན་ད་མི་ཆ་ག་ད་ལོ་ད་ལ་རོ་གར་གི་ན་ཅོ་ཟེར་མོ་འོ་ཚོང་རེད། ད་དེ་ཟིག་གི་ན་ད་ཚོང་མི་ཡོང་གི་འོང་འདི་དཔེར་ན་བཟང་སྤྱོད་ཚང་གི་ཚོ་ད་ཁང་ཐོག་གི་མོ་ཟིག་གི་ཁང་ལ་བཞིན་གྱི་མ་གི་ད་བེད་རྒྱུ་བ་གི་ཟིག་ད་རེད། དེ་ལྟ་ཡིན་ན་ད་ཆད་པ་འདྲ་བཅད་ན་ཁྱེད་ཅག་ག་གར་ག་ཡོང་གི་ཡོད་ར་མི་ཤེས། ད་ནི་ད་ད་འདི་ནས་མི་སོང་ན་གང་སོང་ན་ད་ཅང་གང་ཡིན་ན་གསེར་རྟ་རྫོང་བ་ཚོང་ཡོང་གི་ཡོད་མ་རེད། གང་ཡིན་ན་ཚོང་ཡོང་གི་ཡོད་མ་རེད། གཅིག་པ་ཡིན་ནི་རེད་རེད། དེ་ལྟ་ཡིན་ན་དེ་ད་རེས་ཆད་པ་གཅོད་ཀྱི་དེ་ཡོད་ཟེར་གྱི་དེ་དེ་ཡིན་དེ་རེད། འདི་ཆ་ག་ཡོངས་སུ་རྫོགས་པ་དེ་འདི་ཆ་ག་ཆི་གི་སྟེང་ད་ད་འདི་མོ་འདི་ཞིག་གི་མྱིང་ང་དཀར་གཉིས་ཀྱི་ཟ་མ་ཟེར་ཁྱེར་འོང་། ད་ཁ་སང་ནང་ན་མི་ཆི་གི་དེ་འདི་འདི་ཡོང་བའི་བཤད་དུས་དེ་དེ་བརྫིས་འོང་འདི་འདིའི་ནང་ན་མར་རྒྱ་ཡིག་གི་ནང་ན་བལྟས་ཁྱེར་འོང་འདི་དེ་རྫས་འགྱུར་གི་དེ། འདི་རྫས་འགྱུར་གྱི་དག་མྱིང་མང་ཟིག་འཕྲོ་དག་གམ་འཕྲོ་འཕྲོ་དག་གམ་འཕྲོ་རྒྱ་རིགས་བཞག་ཅན་པོ་འདི་ཆ་ག་རྫས་འགྱུར་གྱི་མྱིང་ཇི་ལྟར་མང་ན་དེ་ལྟར་གྱི་འདི་དཀར་གཉིས་ཀྱི་ཟ་མ་ཡིན་ནི་རེད། དེ་བས་ཧ་ན་དཀར་གཉིས་ཀྱི་ཟ་མ་ཟིག་ཁ་ཁ་ཟིག་གོ་ནི་མ་རེད། འོ་དེ་རེད། ཅིག་ཅིག་ཆེ་ཆུང་ཟིག་གི་ཁྱད་པར་ཟིག་རེད། ཅིག་མདོག་ཡག་བཙོག་ཟིག་གི་ཁྱད་པར་ཟིག་རེད་ཟེར་ནས་ན་དེ་ཆེ་ཆུང་གི་ཁྱད་པར་མདོག་ཡག་བཙོག་གི་ཁྱད་པར་མ་རེད། འདི་ནང་རྫས་འགྱུར་མང་ཞན་མང་གི་དཀར་གཉིས་ཀྱི་ཟ་མ་གི་ལོག་འདྲ་བོ་རེད། དུས་ཚོད་བརྒལ་མ་བརྒལ་གི་ཐོག་བཤད་ན་དུས་ཚོད་བརྒལ་ན་ད་དཀར་གཉིས་ཀྱི་ཟ་མ་ལས་ཡིན། དེ་ཕྱིར་གི་ཟ་མ་ཡག་ཟིག་ན་དུས་ཚོད་གི་བརྒལ་སོང་དུས་ཉན་གོ་མ་རེད། ད་དེ་རྫས་འགྱུར་དེ་ཆེ་བོ་འདིའི་ཐོག་རྒྱ་ཡིག་གི་ཐོག་བལྟས་ན་འདི་ཁུར་གི་ན་བརྫིས་བཞག་འདུག་ད་རུང་འདིའི་ནང་ན་གཅིག་གཅིག་ལ་མེད་པའི་དེ་གསུམ་མེད་ཀྱི་ཐོན་རྫས་ཟིག་ཡོད་ནི་རེད། གསུམ་མེད། གསུམ་མེད་ཚ་དེ་གསུམ་མེད་ཚ་བརྫིས་དུས་དེ་གང་གི་ལས་ནི་ཡིན་དེ་ཧ་མི་གོ་རྒྱུ། དེ་ནང་གི་སྡེབ་སྦྱོར་ཆི་ཟིག་ཡིན་ཧ་མི་གོ་རྒྱུ། དུས་ཚོད་ནམ་འགོར་ཧ་མི་གོ་རྒྱུ། དེ་ཅན་པོ་དེ་མྱིང་ང་དེ་གསུམ་མེད་ཐོན་རྫས་དང་གསུམ་བྲལ་ཐོན་རྫས་ཟེར་ཁྱེར་བ་དེར་ཟེར་བ་རེད། དེ་འདིའི་ནང་ན་དེ་མོ་ཡོད་རྒྱུ་རེད། ད་ནི་དེ་ད་ལྟ་མེད་ན་འདི་ཞིག་གི་ནང་བལྟས་དུས་དེ་ནི་དེ་འདིའི་ནང་ན་དེ་མང་ཆེ་བ་དེ་ཁ་ཚང་བོ་དེ་ནི་དངོས་མྱིང་མ་ཟ་མ་ཟིན་གོ་མ་འདི་ནས་མ་ལ་བལྟས་དུས་དེ་མང་ཆེ་བ་ཟིག་དེ་ད་ཅིག་བྲོ་རྫས་འདྲ་འདྲ་དེ་རྫས་འགྱུར་འདྲ་འདྲ་དེ་མོ་ཨ་ཏག་ཏག་གི་མགོ་འདྲ་དེ་ད་དེ་དཀར་གཉིས་ཟ་མ་ཟིག་གི་དེ་དེ་ཟིན་དེ་ནང་ནང་ན་ཞིག་གི་གཞུང་དེར་ཡིན་དེ་ད་ནི་དེ་དེ་ཡིག་ཤ་དྲི་རེད། དེ་ཡིན་ན་དེ་འདི་བཙོང་གི་ཡོད་ནི་ཞིག་གི་ཚོང་ཁང་ཞིག་གི་ནི་དེ་ད་རེད་འདི། དེ་ཁྱིམ་པ་ཆ་ག་ཡིན་ན་འདྲ། ང་ཞིག་གི་ནང་གི་ནི་དེ་དགེ་འདུན་པ་གོང་འོག་གཉིས་ཀ་གང་ཡིན་ན་འདྲ། དེ་བཙོང་ནི་ཆ་ག་སར་དེ་སར་ཁྱི་དེ་ཧོ་ད་ནི་དེ་དེ་ཆ་ག་དེ་ད་རེད་འདི་སྒེར་གི་ནི་ཅིག་བཤད་དགོས་དེ་རེད། དེ་སྒེར་སྐུ་ཚང་འདྲ་ཟིག་ཤོག་ཁྱེར་བ་ཁྱོད་དེ་བཙོང་རྒྱུ་ཆི་ཟིག་ཡོད་ན་ཅོ་མོ་ཚང་གི་འདི་གསེར་རྟ་རྫོང་ང་སོང་བ་ཁྱེར་འོང་ད་ཡ་དེ་དེ་འཕྲོ་དེ་ཁ་ཆེ་ཆེ་གི་ཧུ་ཧུ་ཆེ་གི་ཟེར་གི་ནི་དེ་ད་ཅིག་མ་ར་ཁུར་སྐྱེད་ཀྱི་ཁྱེར་འོང་ལམ་ཡིན་ད་ཡོང་གི་བཙོང་ཡིན་ད་ནི་དེ་གསོ་སྦྱོང་ཡིན་ན་ད་གསོ་སྦྱོང་གི་བར་ཡ་ར་དེ་ཚོང་ཁྲོམ་བཤམས། ཀ་རོང་ལྷ་གི་རྫོང་ན་ཀ་རོང་ལྷ་གི་དེ་མཚམས་བར་ཡ་ར་དེ་ཚོང་ཁྲོམ་བཤམས་ནས་ཁྱེར་འོང་དེ་རིགས་ན་བཙོང་བ་ཡིན་ན་དེ་རེད། འདི་ཤ་གི་ཕལ་ཆེར་དེ་རིགས་དེ་སྒེར་གི་ཅིག་དེ་དོན་དག་ཟིག་ག་དེ་འབྲེལ་རེ་ཟླ་བོ་ནས་ཡིན་ན་ཧ་མི་གོ་དེ་ང་ཆ་རེད་ཟེར་ནས་ན་ངས་ཁྱེད་ཀྱི་དེ་དགེ་འདུན་པ་ཆ་ག་དེ་དེ་ངོ་མ་ངོ་མ་བཤད་ནས་ན་དེ་བསམ་པ་ནི་ཧོང་ཟིག་ད་དེ་རྩ་བ་ནས་མེད། དེ་ཕྱིར་གི་ཐང་རེ་སུ་ཡིན་ན་ང་རང་ག་དེ་སྐྱག་ཡག་བསམ་འདུག་ནས་ཡིན་ད། ད་སྐོར་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བརྒྱད་དགུ་དེ་རིགས་བཤད་དེ་དེ་གི་མ་ཁག་ནས་བཟུང་སྟེ། ད་དེ་མོ་གི་དོགས་པ་དེ་སྐྱེ་འོང་གི་རེད། དེ་གི་རེད། དེ་འདི་ཆི་ཟིག་ཡིན་ན་དེ་གི་འདི་དེ་གི་མོ་བ་ཆི་ཟིག་དགེ་འདུན་པ་ལ་རང་སྒར་གི་དོན་དག་ཟིག་ནི་མ་རེད། སྒར་ན་བདེ་ཐང་དང་སྒོར་མོ་གཉིས་ཀ་བདེ་ཐང་གི་གལ་ཆེ་གི་རེད། དགེ་འདུན་པ་བཤད་གོ་དེ་དེ་ཟིག་གི་འདི་སྒེར་ཟིག་ག་འབྲེལ་བ་ནི་མ་རེད་ཟེར། ངས་ཁ་སང་དེར་བརྫིས་ནས་མཁན་པོ་ཚུལ་ཁྲིམས་དེ་ཞིག་ཡིན་ན་དེ་དེ་དེ་ཡིན་རྒྱུ་མ་རེད། དེ་མ་ཟེར་ཟེར་རེད། དེ་མ་ཟེར་ཟེར། ད་ནི་དེ་ད་མདོར་ན་དེ་ཡིན་ན་འདྲ་མིན་ན་འདྲ་དེ་རྩབ་ཅིག་ཡེད་དགོས་གི་རེད། རྩབ་ཅིག་ཡེད་དགོས་གི་རེད། དེ་བས་འདི་དེ་གི་སློང་མོ་དེ་ཅིག་རྫིག་རྫིག་ཁ་ཆེ་བ་དེ་གི་དེ་གི་ཅིག་ཅིག་ཟིག་དེ་གི་འདི་འཕྲོ་ཆོད་ཀྱི་ཟིག་མེད་ནི་ཟིག་དེ་གི་འདི་འདི་མོ་ཟིག་འབྲེལ་མེད་ནི་ན་འདི་ཆི་ཟིག་གི་ན་དོན་འདི་དེ་གི་འདི་ལྟ་ཡེད་དགོས་གི་རེད། དེ་ཟིག་གི་དེ་གི་ད་ཅི་ཞིག་གི་དེ་གི་སེམས་གི་བཟུང་དེ་གི་མདོར་ན་ཁྱིམ་པ་ཆ་ག་ཡིན་ན་ད་གི་དེ་གི་འོ་དེ་གི་ད་ཚོང་ཁང་དེ་གི་ནང་གི་སྒོར་མོ་གི་ཆད་པ་བཅད་ད། འོ་བན་དེ་ཆ་ག་ཡིན་ན་ང་ཞིག་གི་ངས་ད་ཡང་བསྐྱར་བཤད་གི་རེད། དེ་གི་དེ་གི་ཚོང་ཁང་ཆད་པ་བཅད་ཅི་སོང་ན་དགེ་འདུན་པའི་ཚོང་ཁང་རེད། ད་དེ་གི་མྱི་སྒེར་ར། འོ་འདི་གི་ད་རེས་དེ་ཆད་པ་བཅད་ད་བཅད་ཀྱི་འགྱོ་གི། ངས་ཐམས་ཅད་ནི་འོ་དང་གནས་ལུགས་ཀྱི་ཐོག་ནས་བཤད་ན་དེ་ཨ་ཙི་གནས་ལུགས་ལ་དེ་མཐུན་ནི་ཟིག་མ་རེད། དེ་གི་ད་ཁྱོད་ཡར་དགེ་འདུན་པའི་དེ་གཉེར་ཀ་ལས་ཀ་བཞི་བོ་རེ་ཡང་ཆད་པ་ཟིག་བཅད་ན་མི་རེད་གི། ད་མ་བཅད་ན་དེ་བས་མི་རེད་གི། ད་འདི་མོ་ཏག་ཏག་ཚོང་གི་ད་དེ་འདི་རེད། ཇོ་མོ་ཤ་ཀ་ཀྱི་འདི་དེ་གི་ད་རེས་དེ་གི་ཧོ་ཁ་ནད་པ་གི་ནང་འགྱོ་རྒྱུ་བོ་དེ་100%བོ་འདི་ཆ་ག་བཟོ་གི་ད་དེ་ཡིན་ནི་རེད་གི། མ་དེ་འདུག་ཆེ་སོང་ནི་ཟིག་དེ་གི་ན་དོན་ཅིག་རྩ་བ་ནས་དེ་གི་ཡིན་གོ་ནི་མ་རེད། དེ་དུས་ཕྱིར་ན་འདི་དག་ཐོག་མར་དག་དཀར་གཉིས་ཀྱི་ཟ་མ་དག་བཙོང་ནི་ཆ་ག་འདི་ཡོངས་སུ་རྫོགས་པ་བོ་དེ་དག་སར་དག་ཕྱོགས་རིས་ཀྱིས་ཁྱེར་འོང་། ད་འདི་དག་འདི་ཆ་ག་འདི་རེད། འདི་ཁྱེར་འོང་དུས་དེ་ད་ཚོང་ཁང་གང་གི་ནང་གི་ཁྱེར་འོང་ནི་ཡིན་ཆ་གི་དག་ད་ཧ་གོ་འོང་ནི་གོ་ན་ཁོང་རྣམ་པ་ཐམས་ཅད་པོ་དག་སར་དག་དབུ་ཡིས་ཁྱེར་འོང་། ད་འདི་དག་སང་ན་ང་ཞིག་གི་ངལ་གསོ་སུན་ཆོད་དེ་ཁོང་རྣམ་པ་ཅིག་གི་འདི་བཙོང་རྒྱུ་གི་རྒྱུ་མཚན་འདི་ཡིན་ཟེར་གྱི་ཟིག་དེ་ཡོད་ཀ་ཞིག་ག་ཤོག་དག་གོ་འོས་ན། འོ་ཡ། ད་འདི་བཙོང་དགོས་རྒྱུ་གི་རྒྱུ་མཚན་འདི་འདི་རེད། ད་ང་ཞིག་གི་བཤད་རྒྱུ་འདི་ཨེ་གོ་ད་མ་གོ་རེད། མ་གོ་ན་མ་གོ་བཙལ་ཤོག་ད་ངས་ཤིག་གི་མ་གོ་ད་འདི་བཙོང་མི་ཉན་འདི་ཟིག་འདི་གི་མ་གོ་བཙལ་ཤོག་ད་ནི་ད་མ་གོ་བཙལ་ན་ད་དེ་བས་ད་ན་དོན་ཟིག་ག་གི་ད་ནི་ད་ད་གོ་གོ་ད་ནི་ད་འདི་བཙོང་རྒྱུ་པོ་འདི་ཡིན་ཟིག་མདོར་ན་རྒྱུ་མཚན་ཆི་ཡིན་ད་ད་ཤོད་ད་ཤོག་ད་རེད། དེ་ལྟད་མོ་ཟིག་རེད། ད་འདི་ཞིག་གི་སྐོར་ར་ད་འདི་ཞིག་གི་སྐོར་དེའི་ནང་ན་ད་ད་འདི་ཁྱིམ་པ་ཆ་གི་བཙོང་གི་ད་ནི་ང་ཁར་ཆ་ག་དང་ཀོ་ལྟ་ར་ཁར་ཞིག་གི་སྒོར་མོ་དོན་དག་ཡོད་དེ་ནི་ཁ་ཁ་ཆེ་ར་ད་ཡོད་རྒྱུ་མ་རེད། དེ་ཡིན་གྱི་རེད། དེ་ང་ཞིག་གི་ད་དགེ་འདུན་འདི་ད་ཆི་ཟིག་གི་རེད། ད་དཔེར་ན་ད་སྒེར་ར་ཅིག་དེ་འདི་ད་ལྟ་ས་མ་ཡོད་ན་སྐྱེ་ཐོག་ལ་ང་ཞིག་གི་ད་ཕྱིར་གི་སྒོར་མོ་ལ་རུང་ག་ར་ཉག་གི་ད་ནི་ཡིན་ན་དགེ་འདུན་པའི་དེ་འདི་ད་བདེ་ཐང་ད་ནི་དེ་གཉིས་ཀ་གཙོ་བོ་གང་གི་གང་བརྩི་ནས་ན། གཙོ་བོ་དེ་ནི་དེ་གི་ད་དེ་གི་ད་རེད། བདེ་ཐང་གལ་ཆེན་དེ་དེ་སྒེར་ར་ནི་སྐྱེ་ཐོག་ནི་དུ་བཤད་དགོས་རྒྱུ་དེ་དེ་ཚོ་གི་ད་སྒེར་ར་ལྟ་ས་མ་བ་ནི་བཟུང་སྟེ་འདི་ཚོ་གི་འདི་དགོས་དོན་ནི་ཡག་གི་དེ་ཕྱིར་གི་འདི་ཆ་ག་སུས་ཁྱེར་འོང་ནི་རེད། དེ་གི་རེད། འདི་ཆ་ག་དང་པོ་སུས་ཁྱེར་ཡོང་ནི་ཡིན་དེ་དེ་གི་སང་ན་དེ་གི་ཁྲི་སེ་ཡོད་དགོས་དེ་གི་རེད། འདི་ཁྱེར་འོང་ནི་རེད། འདི་བླངས་ཡོང་ང་ཟེར་གྱི་དེ་ཡོང་དགོས་དོ་རེད། ད་རེས་ངེད་ཅག་གི་རྩད་གཅོད་ཞིབ་མོ་ཟེར་གྱི་འདི་རང་འདི་མོ་ལ་བ་ལ་བ་བཤད་དེ་འདི་ཐོག་འཇོག་འཇོག་ཅིག་ཅི་བ་མིན་ནི་རེད། དེ་དེ་ཡིན་ཟེར་གི་ནི་འདི་དགེ་འདུན་པའི་དེ་བདེ་ཐང་གི་དོན་དག་རེད། དེ་བས་བཤད་དེ་ཅི་བ་དེ་བ་ཅི་ཟེར་དུ་མ་རེད། འདི་དེ་མོ་བཤད་ཚར་རེད། འདི་དེ་དེ་ཡིན་ན། འདི་དོན་དག་དང་གཅིག་ཡིན། དེ་ཡིན་ཟེར་གི་ནི་དེ་ཚོང་ཁང་ཡོངས་སུ་རྫོགས་པ་དེ་རེད། དེ་ཁྱེད་རྣམ་པ་བླ་རྒན་ཆ་ག་ཡོངས་རྫོགས་གི་ནི་དེ་དེར་འདང་ཅིག་དེ་ངས་དེ་རིང་གཙོ་བོ་བཤད་རྒྱུ་དེ་འདི་ཡིན། དེ་འདི་དོན་དག་གཅིག་ཅིག་དེ་ནས།